སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ཧི་མ་ཅལ་མངའ་སྡེའི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་ཆེན་མོ་ར་ཇིབ་ཤག་དར་ལགས་སུ་མཇལ་ཁ་བསྩལ་གནང་མཛད་ཅིང་། འདི་ནི་བསམ་ཡུལ་ལས་འདས་པ་དང་ཁོང་གི་མི་ཚེའི་ནང་གི་རྨི་ལམ་ཞིག་མངོན་སུམ་དུ་འགྲུབ་པ་ཞིག་བྱུང་ཞེས་ཁྲིམས་དཔོན་ཆེན་མོས་གསུངས་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཡུ་རོབ་ཀྱི་ལུག་སམ་སྦག་དང་ནེ་དར་ལེན་དུ་ཆེད་ཕེབས་ཀྱིས་ཡུ་རོབ་གྲོས་ཚོགས་འཐུས་མི་ཟུར་པ་དང་ཡུ་རོབ་རྩིས་ཞིབ་ཚོགས་པའི་ཚོགས་མི་ལྕམ་ལའི་མ་ཨེ་དིར་ཀེན་དང་ནེ་དར་ལེན་གྱི་གྲོས་ཚོགས་གོང་མའི་འཐུས་མི་རྣམས་མཇལ་འཕྲད་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོའི་འཁྲུངས་སྐར་དགྱེས་སྟོན་མཛད་སྒོར་ཕེབས་ཞུགས་ཡོང་བའི་མགྲོན་བརྡ་ཕུལ་འདུག། རྒྱ་ནག་གི་འབྲེལ་ཡོད་ཚན་པས་ཉི་ཧོང་ནང་བོད་མི་སོགས་རྒྱ་ནག་གཞུང་དང་ལྟ་བ་མི་མཐུན་མཁན་ཚོར་སུན་གཙེར་བྱེད་བཞིན་ཡོད་པ་ཐེར་འདོན་བྱས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པར་སྐུ་ཁམས་བཟང་། བོད་རྒྱལ་ལོ་2151་ཤིང་འབྲུག་བོད་ཟླ་8པའི་ཚེས་10་དང་ཕྱི་ལོ་2024་ཕྱི་ཟླ་10པའི་ཚེས་12་གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་གསར་འགྱུར་ཁག་དབུ་འཛུགས་ཞུ་གི་ཡིན། ཕྱི་ཚེས་11་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ཧི་མ་ཅལ་མངའ་སྡེའི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་ཆེན་མོ་ར་ཇིབ་ཤག་དར་ལགས་སུ་མཇལ་ཁ་བསྩལ་གནང་མཛད་ཅིང་། ར་ཇིབ་ཤག་དར་ལགས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཐོབ་པར་འདི་ནི་བསམ་ཡུལ་ལས་འདས་པ་ཞིག་དང་། ཁོང་གི་མི་ཚེའི་ནང་གི་རྨི་ལམ་ཞིག་མངོན་སུམ་དུ་འགྲུབ་པ་ལྟ་བུ་བརྗོད་དཀའ་བའི་ཚོར་བ་སྐྱིད་པོ་བྱུང་ཞེས་གསུངས་བྱུང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། It's a life dream come true, and I just felt blessed. ཐེངས་འདིའི་ང་དང་ངའི་བཟའ་ཟླ་དེ་བཞིན་ངའི་ལས་རོགས་ཁག་ཅིག་ནས་༸གོང་ས་མཆོག་གི་མཇལ་ཁ་ཞུ་ཆེད་དུ་བཅར་ཡོད་པ་དང་། ང་ལ་མཚོན་ན་༸གོང་ས་མཆོག་གི་མཇལ་ཁ་ཐོབ་པ་དེ་ཐེངས་དང་པོ་ཆགས་ཀྱི་ཡོད་པས། མགོན་པོ་མཆོག་གི་མཇལ་ཁ་ཐོབ་པ་དེ་ནི་བསམ་ཡུལ་ལས་འདས་པ་དང་། ངའི་མི་ཚེའི་ནང་གི་རྨི་ལམ་ཞིག་དེ་རིང་མངོན་སུམ་དུ་འགྲུབ་པ་ལྟར་བརྗོད་དཀའ་བའི་ཚོར་བ་སྐྱིད་པོ་ཞིག་བྱུང་ལ། དེ་རིང་༸གོང་ས་མཆོག་གིས་བདེ་སྐྱིད་ཀྱི་སྙིང་པོ་གཙོ་བོ་ནི་ཞི་བདེ་ཡིན་ཞེས་བཀའ་སྩལ་སོང་བ་ནི་ངའི་མི་ཚེ་གང་པོའི་ནང་ཕན་རླབས་ཅན་ཞིག་ཏུ་གྱུར་སོང་། བོད་མི་རྣམས་ནི་རྒྱ་གར་དང་སེམས་ཐག་ཧ་ཅང་ཉེ་པོ་ཡོད་ཅིང་། མགོན་པོ་མཆོག་ནས་ཀྱང་གསུང་དོན་ལ་གང་ཉིད་མཆོག་རྒྱ་གར་དུ་བཞུགས་དོན་གཙོ་བོ་གཅིག་ནི་རྒྱ་གར་ནས་ཆོས་ལུགས་ཚང་མར་གཅིག་མཚུངས་ཀྱི་གུས་བརྩི་དང་ཆེ་མཐོང་སྤྲད་ཀྱི་ཡོད་པར་བརྟེན་ཡིན་པ་དང་། སྤྱིར་མགོན་པོ་མཆོག་གི་མཇལ་ཁ་ཞུ་མཁན་ཤིན་ཏུ་ནས་མང་པོ་ཡོད་པས་མཇལ་ཁ་ཐོབ་རྒྱུ་དཀའ་ཡང་། གལ་སྲིད་ང་ལ་མ་འོངས་པར་༸གོང་ས་མཆོག་གི་མཇལ་ཁ་ཞུ་རྒྱུའི་སྐལ་བཟང་གི་གོ་སྐབས་བྱུང་ན། ངའི་བུ་ཕྲུག་དང་ནང་མི་ཆ་ཚང་ལྷན་དུ་མགོན་པོ་མཆོག་གི་མཇལ་ཁ་ཞུ་རྒྱུ་ཆེད་ཡོང་རྒྱུའི་རེ་བ་ཆེན་པོ་བྱེད་ཀྱི་ཡོད་ཅེས་གསུངས་བྱུང་། ༸གོང་ས་མཆོག་གི་མཇལ་ཁ་གྲུབ་མཚམས་སུ་སྐུ་ཞབས་ར་ཇིབ་ཤེག་དར་ལགས་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མཆོད་མཇལ་ཞུས་གནང་སོང་བ་དང་། ཐེངས་དེར་ཁོང་དང་ལྷན་དུ་ཀང་ར་རྫོང་གི་ཆེས་མཐོའི་དཔོན་རིགས་ཁག་ཅིག་དང་རྡ་ས་ས་གནས་འགོ་འཛིན་དཀོན་མཆོག་མིག་དམར་ལགས་ནས་ཀྱང་ལྷན་བཅར་ཞུས་གནང་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དངོས་བྱུང་མཛད་རྣམ་གྱི་གློག་བརྙན་བདེ་སྐྱིད་ཀྱི་ཤེས་རབ། Wisdom of Happiness ཅེས་པ། ཕྱི་ཟླ་10པའི་ཚེས་8ཉིན་སུད་སི་གྲོང་ཁྱེར་ཛུ་རིག་གློག་བརྙན་དུས་སྟོན་ཐོག་གཟིགས་འབུལ་ཞུས་འདུག། གཟིགས་འབུལ་གྱི་མཛད་སྒོའི་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཆེད་ཕེབས་གནང་ཡོད་ལ། ལྷག་པར་དུ་གློག་བརྙན་འདི་ཡི་འགྲོ་གྲོན་མཐུན་འགྱུར་སྦྱར་མཁན་གཙོ་གྲས་ཨ་མི་རི་ཀའི་ཧོ་ལི་ཝུད་གློག་བརྙན་འཁྲབ་སྟོན་པ་གྲགས་ཅན་དང་། བོད་དོན་རྒྱབ་སྐྱོར་བ་རི་ཅར་གྷེར་ལགས་ཀྱང་ཆེད་ཕེབས་ཀྱིས། གློག་བརྙན་འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཇིག་རྟེན་ཀུན་ཁྱབ་ཀྱི་འགན་ཁུར་དང་འབྲེལ་བའི་བཀའ་སློབ་དང་། ལྷག་པར་དུ་བདེ་སྐྱིད་ནི་ནང་སེམས་ཀྱི་ཉོན་མོངས་འདུལ་བའི་ཐོག་ནས་ཡོང་དགོས་པའི་བཀའ་སློབ་འདི་དག་འཛམ་གླིང་ཀུན་གྱི་མི་ཡིས་ཉམས་ལེན་ཐུབ་པའི་གཅེས་ནོར་ཡིན་པ་སོགས་ངོ་སྤྲོད་གནང་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་གློག་བརྙན་གཟིགས་འབུལ་ཞུ་ཡུལ་དུ་བཅར་ཡོད་པ་རེད། འདིའི་སྒང་ལ་ཡང་དུས་ཚོད་དེ་རན་པོ་དང་འཚམ་པོ་ཞེ་པོ་ཅིག་ག་རེ་ཟེར་ན། གཅིག་ནས་རྒྱལ་བ་རིན་པོ་ཆེ་90་ཕེབས་རན་གྱི་ཡོད་རེད། དགུང་ལོ་90་ཕེབས་རན་གྱི་ཡོད་རེད། གཉིས་ནས་ཨ་ནི་དེང་སང་འཛམ་བུ་གླིང་ནང་ལ་ཡང་ད་ཅིག་དྲག་སྤྱོད་བྱེད་མཁན་མང་པོ་ཞེ་པོ་ཅིག་ཨ་ནི་དམག་འཐབ་ཡོད་དེ་ང་དེ་འདྲའི་ང་ཚོ་གོ་བསྡད་ཡ་དེ་ཨི་ཟི་རལ་དང་གྷ་ཟ་དང་ད་ཅིག་ར་ཤི་ཡ་དང་ཡུ་ཀེ་རེན་གྱི་དེ་ཤུགས་ཆེ་ཡ་འདྲ་པོ་ཅིག་རེད་མ་གཏོགས། ད་ལྟའི་ང་ཚོ་སྐད་ཆ་བཤད་བཞིན་པའི་སྐབས་ལ་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་ཅིག་དམག་འཁྲུག་བརྒྱབ་བསྡད་པ་དེ་འདྲའི་55་ཆགས་འགྲོ་གི་འདུག་དེ་འཛམ་བུ་གླིང་ཁོ་རང་གི་རྒྱལ་ཁབ་ཀྱི་གྲངས་ཀ་བརྩིས་པ་ཡིན་ན་25%ཞིག་ཨ་ནི་དྲག་སྤྱོད་ལས་ཀ་བྱས་བསྡད་མཁན་ཚོ་དེ་འདྲའི་ཅིག་གི་དུས་ཚོད་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ནམ་རྒྱུན་ཅིག་བྱམས་དང་སྙིང་རྗེ་དང་དེ་ཚོ་བཀའ་གནང་ཡ་ཚོ་ད་རན་པོ་ཞེ་པོ་ཅིག་འོས་པོ་ཞེ་པོ་ཅིག་དུས་ཚོད་ཀྱི་ཆ་ནས་རན་པོ་ཞེ་པོ་ཅིག་འདུག་ཞེས་གཟིགས་བྱས། འདི་ང་ཚོ་ད་རྩ་བའི་མི་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་རེད་དེ། ད་རྒྱལ་བ་རིན་པོ་ཆེ་དང་བོད་དོན་ཟེར་དུས་ཙམ་པ་ལ་ད་ཁོ་དབྱེ་བ་ཕྱེ་ཐུབ་པ་ཁག་པོ་ཆགས་བསྡད་ཡོད་དུས། ཨ་ནི་བོད་དོན་གྱི་རང་བཞིན་དེ་ཡིན་དུས་ད་འདི་གལ་ཆེན་པོ་ཞིག་བརྩིས་བྱས། འཛམ་བུ་གླིང་གི་མི་འབོར་མང་པོ་ཞེ་པོ་ཅིག་ལ་ཁྱབ་ཐུབ་ཡ་དང་ཕན་ཐོགས་ཡོང་ཐུབ་ཡ་གི་རེ་བ་ཅིག་ང་ཚོས་མཐོང་བྱས། ཆེད་མངགས་ཕ་ནས་རྒྱ་གར་ནས་ཚུར་བཅར། ཨ་ནི་དེ་དང་མཉམ་དུ་ད་སང་ཉིན་གནངས་ཉིན་ནེ་དར་ལེན་སི་ལ་འགྲོ་དགོས་ཡོད། ལུག་སེམ་བྷག་འགྲོ་དགོས་ཡོད། ཨ་ནི་ཅེག་རི་པབ་ལིག་འདུག་བྱས་བྱས་ད་རིང་རྒྱལ་ཁབ་བཞི་ཞིག་འདུག་བྱས་འགྲོ་ཡ་ བཅར། དེ་བཞིན་གཟིགས་མོ་གཟིགས་མཁན་གྱི་ཁྲོད་ནས་དམིགས་བསལ་སྐུ་མགྲོན་སྐུའི་གཅུང་མོ་བཀའ་ཟུར་ལྷ་སྐུ་རྗེ་བཙུན་པད་མ་མཆོག་ལ་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞུས་པའི་བཀའ་ལན་དུ། ཨ་ནི་ད་རེས་དེ་མི་མང་པོ་ཞེ་པོ་ཅིག་སླེབས་ཤག་ཁོང་ཚོ་གང་གས་གློག་བརྙན་དེ་དཔེ་དགའ་པོ་ཞེ་དྲག་བྱས་སོང་། ད་ལྟ་གློག་བརྙན་དེ་དཔེ་ཡག་པོ་བཟོས་ཤག་ཨ་ནི་ཁོང་ཚོ་རྡ་རམ་ས་ལར་ཡོང་སྐུ་མདུན་ལ་ཡ་མཇལ་འཕྲད་ཞུས། སྐུ་མདུན་ལ་བཀའ་འདྲི་ཞུས། ཨ་ནི་སྐུ་མདུན་ནས་བཀའ་གནང་བ་དེ་གཅིག་ཐོག་ལ་ཡ་ཨ་ནི་གློག་བརྙན་དེ་བཟོས་འདུག་ཨ། ང་ད་རེས་ཐེངས་མ་གཉིས་པ་དེ་མཐོང་བ་རེད་པ། ཨ་ནི་ག་དུས་མཐོང་ནའི་ང་ནི་མིག་ཆུ་ཤོར་གི། མཇུག་ཏུ་དངོས་བྱུང་གློག་བརྙན་དེའི་འཁྲབ་ཁྲིད་དང་པར་ལེན་ཇུས་འགོད་སོགས་གནང་མཁན་གྱི་འགན་འཁུར་མི་སྣའི་གྲས་བྷ་ར་བྷ་ར་མི་ལ་མཆོག་ལ་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་དངོས་བྱུང་གློག་བརྙན་དེ་ཐོག་མར་པར་གཞི་ཇུས་འགོད་དང་པར་ལེན་ཕྱོགས་སྒྲིག་གནང་སྐབས་ཀྱི་བརྒྱུད་རིམ་བཀའ་འདྲི་ཞུས་པའི་བཀའ་ལན་དུ། Die Idee war, das Wissen seiner Heiligkeit für unser 21. Jahrhundert rüberzubringen. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགོངས་སྐོར་བཀའ་འདྲི་ཞུ་རྒྱུས་མཚོན་པའི་དངོས་བྱུང་གློག་བརྙན་འདི་སྤྱི་ལོ་2018ཀྱི་ལོ་ནས་འགོ་འཛུགས་ཀྱིས་ཁྱོན་བསྡོམས་མི་ལོ་6 འགོར་སོང་། དངོས་བྱུང་གློག་བརྙན་འདིའི་འགོ་ནས་མཇུག་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དང་པར་རིས་མཉམ་སྦྱར་ཞུས་ཡོད། བཀའ་སློབ་ཀྱི་སྙིང་པོ་དུས་རབས་20པ་འདི་དམག་འཁྲུག་གི་ལམ་ལ་བསྐྱོད་པའི་སྐྱོ་ཤས་ཅན་གྱི་ཉམས་མྱོང་ནས་བསླབ་བྱ་བླངས་ཏེ། དུས་རབས་21འདི་ཞི་བདེའི་དུས་རབས་ཤིག་ལ་མངོན་འགྱུར་ཡོང་ཆེད་གཙོ་བོ་མི་སོ་སོའི་སེམས་རྒྱུད་ལ་བྱམས་བརྩེའི་དཔལ་ཡོན་གོང་འཕེལ་གཏོང་དགོས་པའི་ལམ་སྟོན་མཛད་ཡོད། དེ་བཞིན་དངོས་བྱུང་གློག་བརྙན་འདིའི་པར་རིས་བཟོ་རྩལ་གྱི་ཐད་གཙོ་བོ་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནས་མི་མང་རང་ལ་ཞལ་ཕྱོགས་ཏེ་བཀའ་སློབ་གནང་པའི་རྣམ་པ་ཡོད། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སློབ་གནང་པའི་སྐབས་གསུང་ཤུགས་ཆེ་ཞིང་དབྱིན་སྐད་སྒྲ་དག་གསལ་གསུམ་ཡག་པོ་ཡོད་པའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་ཚང་མ་གློག་བརྙན་འདིའི་ཐོག་ནས་མཚོན་ཐུབ་པའི་ཁྱད་ཆོས་ཡོད། གློག་བརྙན་འདི་པར་ལེན་བཟོ་སྐྲུན་གྱི་བརྒྱུད་རིམ་གྱི་ནང་པར་པ་མ་ནོ་བ་བ་མཆོག་ནས་གང་ཅིའི་ཐད་རོགས་རམ་ཡག་པོ་གནང་བྱུང་། དེ་བཞིན་གློག་བརྙན་དེ་ལྟ་བུ་ང་ཚོར་བཟོ་སྐྲུན་བྱ་རྒྱུའི་གོ་སྐབས་བྱུང་བ་འདི་ནི་ང་ཚོའི་བསོད་ནམས་ཡིན་ཅེས་འགྲེལ་བརྗོད་གནང་བྱུང་། དངོས་བྱུང་གློག་བརྙན་དེ་སུད་སི་གློག་བརྙན་ཁང་གིས་གཙོས་ཡོ་རོབ་ཁུལ་གྱི་གློག་བརྙན་ཁང་གང་སར་གཟིགས་འབུལ་ཞུ་རྒྱུའི་འབད་བརྩོན་གནང་བཞིན་འདུག་ཛུ་རིག་གློག་བརྙན་དུས་སྟོན་ཐེངས་20པ་གནང་སའི་ཚོགས་ཁང་དེའི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕྱི་ཟླ་10པའི་ཚེས་10ཉིན་ཡོ་རོབ་ལག་སམ་སྦག་ནང་དུ་ཆེད་ཕེབས་ཀྱིས་ཡོ་རོབ་གྲོས་ཚོགས་འཐུས་མི་ཟུར་པ་དང་ཡོ་རོབ་རྩིས་ཞིབ་ཚོགས་པའི་ཚོགས་མི་ལྕམ་ལའི་མ་ཨེ་ཏིར་ཀིན་ལགས་དང་མཇལ་འཕྲད་གནང་འདུག་ཅིང་། སྲིད་སྐྱོང་མཆོག་གིས་ཁོང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ར་ཕེབས་པའི་སྐུ་ཡི་འཁྲུངས་སྐར་རྒྱལ་སྟོན་སྲུང་བརྩིའི་སྐབས་སུ་སྐུ་མགྲོན་དུ་མགྲོན་འབོད་ཞུས་གནང་འདུག་སྲིད་སྐྱོང་མཆོག་གིས་ལག་སམ་སྦག་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་དང་མཇལ་འཕྲད་གནང་ཞིང་། སྲིད་སྐྱོང་མཆོག་གིས་བོད་མཐོ་སྒང་གི་ཁོར་ཡུག་དང་ས་ཁམས་ཆབ་སྲིད་ཀྱི་གལ་གནད་གཙོ་བོར་གྱུར་པའི་བོད་ཀྱི་ཆོས་དང་རིག་གཞུང་གི་གལ་འགངས་སྐོར་གསུང་བཤད་གནང་ཡོད་པ་རེད། ཕྱོགས་མཚུངས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཡུ་རོབ་ཁུལ་གྱི་ཕྱོགས་ཕེབས་དེའི་སྐབས་ནེ་དར་ལེན་གྱི་གྲོས་ཚོགས་གོང་མའི་འཐུས་མི་ཁག་ཅིག་དང་། ཡང་ཕྱི་ཟླ་10པའི་ཚེས་9ཉིན་ནེ་དར་ལེན་གྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་སྐུ་ཚབ་ཝིམ་གེར་ཚ་ལགས་དང་མཇལ་འཕྲད་གནང་འདུག་ཝིམ་གེར་ཚ་ལགས་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་ལ་ཐུགས་འཚབ་ཆེན་པོ་ཡོད་པ་དང་། བོད་ཙམ་མ་ཡིན་པར་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཞན་པོ་ཡོད་པའི་རྒྱལ་ཁབ་ཡོངས་ལ་རྒྱབ་སྐྱོར་ཡོད་ཅེས་གསུངས་ཡོད་པ་རེད། ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཕྱི་ཟླ་10པའི་ཚེས་10ཉིན་ནིའུ་ཡོག་གྲོང་ཁྱེར་གྱི་ཀུན་ས་གནས་ཀྱི་མི་ཚོགས་ཆེན་པོ་འདུས་ས་ཇེག་སན་ཧའེ་ཊི་སི་ནས་བོད་མི་20ཙམ་གྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་བརྒྱུད་རྒྱ་ནག་གཞུང་ཚབ་ཡན་ལག་ལས་ཁུངས་ཀྱི་བར་དུ་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་གནང་འདུག་བོད་ནང་བོད་པའི་བྱིས་པ་ལོ་ཆུང་ཚོ་རང་གི་ཕ་མ་དང་ཁ་བྲལ་ནས་རྒྱ་ནག་གཞུང་གིས་གཉེར་བའི་གཏན་འཇགས་སློབ་གྲྭར་གཏོང་རྒྱུ་མཚམས་འཇོག་བྱེད་དགོས་པ་སོགས་དོན་ཚན་ཁག་ཅིག་དགོས་འདུན་དུ་བཏོན་གནང་ཡོད་པ་རེད། གནས་ཚུལ་རྒྱས་པར་ནིའུ་ཡོག་གི་ས་གནས་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་ཀྱི་གཞོན་ནུ་ཚོགས་པས། ཕྱི་ཟླ་10པའི་ཚེས་10ཉིན་གྱི་སྔ་དྲོའི་ཆུ་ཚོད་11དང་ཕྱེད་ཀ་ཙམ་གྱི་ཐོག་ནིའུ་ཡོག་གི་ཁུན་སིའི་ཇེག་སན་ཧའེ་ཊི་ས་གནས་ནས་འགོ་འཛུགས་བྱས་ཏེ། བོད་རིགས་གྲངས་20ཙམ་གྱིས་རྐང་འཁོར་སྐོར་སྐྱོད་ཐོག་ནིའུ་ཡོག་ཏུ་ཡོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་མདུན་དང་། དེའི་རྗེས་སུ་ནིའུ་ཡོག་ཏུ་ཡོད་པའི་རྒྱ་ནག་གཞུང་ཚབ་མདུན་དུ་ལས་འགུལ་མཇུག་སྒྲིལ་བྱས་ཏེ། བོད་རང་བཙན་གྱི་ཆེད་དུ་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་འདི་སྤེལ་ཡོད་པ་རེད། ཐེངས་འདིའི་ལས་འགུལ་འདི་སྤེལ་དགོས་དོན་སྐོར་དང་འབྲེལ་ནས། ས་གནས་བོད་ཀྱི་གཞོན་ནུ་ཚོགས་པའི་ཚོགས་གཙོ་བློ་བཟང་ཚེ་རིང་ལགས་ཀྱིས་གཏམ་བཤད་གནང་སོང་། དེ་རིང་འདིར་ང་ཚོ་བོད་རང་བཙན་གྱི་ཆེད་དུ་རྐང་འཁོར་གྱི་སྐོར་སྐྱོད་ཀྱི་ལས་འགུལ་འདི་འགོ་བཙུགས་ཡོད་རེད་འདུག་སྤེལ་ཡོད། ཨ་ནི་ད་འདིའི་དེ་རིང་གི་ང་ཚོ་རྐང་འཁོར་སྐོར་སྐྱོད་འདི་གི་ལས་འགུལ་འདི་གི་ད་དགོས་དོན་གཙོ་བོ་དེ་ཨ་ནི་ད་ལྟ་ང་ཚོའི་གི་གསལ་བསྒྲགས་ཞུ་བ་ནང་བཞིན་བོད་རང་བཙན་གྱི་ཆེད་དུ་ཡིན་ཙང་བོད་རང་བཙན་ལེན་གྱི་ཆེད་དུ་རེད། འཐབ་རྩོད་ཀྱི་ཆེད་དུ་རེད། འདི་དང་འབྲེལ་བའི་གི་ད་ལྟ་ང་ཚོས་འདི་ན་ནང་གསེས་ཀྱི་ང་ཚོས་དགོས་འདུན་ཁ་ཤས་ཞུས་ཡོད། ང་ཚོས་འདི་གི་ཆེད་དུ་དགོས་འདུན་འདི་ཚོ་ང་ཚོས་གི་ཅིག་ད་གསལ་བསྒྲགས་ཞུས་ཡོད། ང་ཚོས་གི་ད་ཅིག་ག་ལབ་རེད། ཡིག་ཆ་འགྲེམས་སྤེལ་གྱི་ཆེད་དུ་ང་ཚོས་མང་པོ་ཅིག་འདུག་གསལ་བསྒྲགས་ཞུས་ཡོད། འདིའི་དགོས་འདུན་ང་ཚོ་དང་པོ་དེ་ག་རེ་ཡིན་ན་ད་ད་ལྟ་ང་ཚོ་བོད་རྒྱའི་གི་དཀའ་རྙོག་དེ་ད་ལྟ་བར་དུ་ད་ང་ཚོ་སེལ་ཐུབ་ཡོད་མ་རེད། དེ་བོད་ཇའི་དཀའ་ངལ་འདི་བོད་དང་རྒྱ་ནག་གི་དཀའ་ངལ་གཅིག་པུ་མ་རེད། ད་འདི་ང་ཚོ་འཛམ་གླིང་གི་དཀའ་ངལ་གནས་སྟངས་ཆགས་བསྡད་ཡོད་ཙང་། འདི་ཨ་ནི་རྒྱ་ནག་གཞུང་རྒྱ་ནག་གི་དཔོན་པོ་དེ་ཚོས་ཀྱི་ཁོ་རང་ཚོ་གི་དམིགས་བསལ་གྱི་ཐོག་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་ཁོང་གི་ཆེས་མཐོའི་སྐུ་ཚབ་མཉམ་པོ་འཕྲལ་དུ་ཅིག་ད་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་གྲོས་མོལ་གནང་སྟེ། ཨ་ནི་བོད་རྒྱའི་དཀའ་རྙོག་དེ་མྱུར་ནས་མྱུར་དུ་སེལ་དགོས་འདུག་ལབ་ནས་དང་པོ་དོན་དག་འདི་ཡིན། གཉིས་པ་དེ་ད་རྒྱ་ནག་གི་དམར་ཤོག་གཞུང་ནས་ད་ད་ལྟ་བར་དུ་བོད་ལ་ཅིག་ད་ཅིག་ག་ལ་བཙན་གནོན་གྱི་ད་དྲག་པོའི་བཙན་གནོན་དང་དེ་ནང་བཞིན་གྱི་ངན་པའི་སྲིད་བྱུས་མང་པོ་ཅིག་སྤེལ་ནས་ར། བོད་ཀྱི་ཆོས་དང་རིག་གཞུང་དང་སྐད་ཡིག་ལ་སོགས་པ་ད་བོད་དེ་མིང་ཁོ་རང་ནས་རྩ་མེད་བཟོ་ཡས་ཀྱི་ཆེད་དུ་ཁོང་ཚོས་ཀྱི་ལས་འགུལ་མང་པོ་ཅིག་སྤེལ་གྱི་ཡོད་རེད། ལས་འགུལ་འདིའི་རིགས་དེ་ད་འཕྲལ་དུ་མཚམས་འཇོག་བྱེད་དགོས་འདུག་ལབ་ནས་ང་ཚོས་འདུག་གཉིས་པ་དེ་ཡིན་ར། ཨ་ནི་གསུམ་པ་དེ་ལ་ད་ཅིག་བོད་ནང་ལ་ད་ད་ལྟ་ཆབ་སྲིད་བཙོན་པ་ད་ལྟ་པཎ་ཆེན་རིན་པོ་ཆེ་གཙོ་བོ་གྱུར་པའི་ཆབ་སྲིད་བཙོན་པ་མང་པོ་ཅིག་རྒྱ་ནག་གི་བཙོན་ཁང་ནང་ལ་ད་དམྱལ་བ་མི་ཡུལ་ལྟ་བུ་གི་དཀའ་ངལ་ཚད་ལས་བརྒལ་བ་མྱངས་དང་མྱོང་བཞིན་པ་ཡོད་རེད། འདི་ཚོ་ཆ་ཚང་མ་འཕྲལ་དུ་ལ་གློད་གྲོལ་གཏང་དགོས་འདུག་ལབ་ཡ་གཅིག་ཡིན། ཨ་ནི་དགོས་འདུན་མཐའ་མ་དེ། ད་རྒྱ་ནག་འདི་ད་ལྟ་བར་དུ་མང་ཆེ་གི་ག་རེ་བསམ་གྱི་ཡོད་རེད། རྒྱ་ནག་འདི་གཅིག་བོད་དང་ཁྱིམ་མཚེས་རྒྱལ་ཁབ་གཅིག་པུ་ལ་ཉེན་ཁ་ཡོད་པ་གནས་སྟངས་འདྲ་ཆགས་ཏེ་འདི་མ་རེད། ད་རྒྱ་ནག་འདི་རྒྱ་ནག་གི་ཨ་ནི་གཅིག་སྲིད་ཇུས་འདི་ཚོ་གཅིག་བོད་དང་ཁྱིམ་མཚེས་རྒྱལ་ཁབ་ཙམ་མ་ཡིན་པ་གི་འཛམ་གླིང་ཁྱོན་ཡོངས་ཀྱི་ཞི་བདེ་དང་བདེ་འཇགས་ལ་ཉེན་ཁ་ཡོད་པའི་གི་ར་རྒྱལ་ཁབ་ཅིག་རེད་ལབ་ནས་མཉམ་འབྲེལ་རྒྱལ་ཚོགས་དང་འཛམ་གླིང་ཁྱོན་ཡོངས་ནས་ཨ་ནི་ངོས་ལེན་གྱི་ཐོག་ནས་གདོང་ལེན་བྱེད་དགོས་འདུག་ལབ་ནས་འདི་ཞུ་བའི་ང་ཚོ་དགོས་འདུན་གལ་ཆེན་པོ་དེ་ཆགས་བསྡད་ཡོད། མཐའ་དོན་འདི་ལ་ཨ་ནི་ངས་ཀྱི་དེ་ཞུ་ཡ་ཅིག་ལ་ཨ་ནི་ནིའུ་ཡོག་ནིའུ་ཇར་སི་ལ་བཞུགས་པའི་ཨ་ནི་ད་ལྟ་འདི་ལ་ང་ཚོ་གི་དེ་ལས་འགུལ་ནང་ལ་མཉམ་ཞུགས་བྱེད་མཁན་ད་ཚོགས་མི་མང་པོ་ཅིག་གིས་མཉམ་ཞུགས་གནང་ཤག་ར། ཨ་ནི་མ་འོངས་པ་ལ་ཡིན་ན་ང་ཚོ་ས་གནས་གཞོན་ནུ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ལས་འགུལ་རབ་དང་རིམ་པ་ང་ཚོས་སྤེལ་བ་རེད། ཨ་ནི་ཚོགས་མི་གང་མང་མང་མཉམ་ཞུགས་གནང་རོགས་གནང་ཟེར་ནས་ཞུ་ཡ། ཡང་བོད་དོན་འཐབ་རྩོད་དེ་ང་ཚོ་ཚང་མ་གི་འགན་ཞིག་ཆགས་པ་ར། བོད་དོན་འཐབ་རྩོད་ང་ཚོ་ཚང་མ་འགན་ཆགས་ཡོད། དེ་འདྲ་ཡིན་པ་སོང་ཙང་ཨ་ནི་ཚང་མ་ལོག་གིས་མཉམ་ཞུགས་གནང་རོགས་གནང་ཟེར་ལབ་ནས་ཞུ་ཡ་ཡིན། ཨ་ནི་ཚང་མ་ལོག་ཐུགས་རྗེ་གནང་། བོད་རྒྱལ་ལོ། དེ་རིང་ལས་འགུལ་སྤེལ་བའི་སྐབས་སུ་མཉམ་ཞུགས་གནང་མཁན་ཚོས་རྐང་འཁོར་ཐོག་བོད་ཀྱི་རྒྱལ་དར་དང་ཨ་རིའི་རྒྱལ་དར་འཕྱར་ཞིང་། སྟོད་གོས་སེར་པོའི་ཐོག་བོད་རང་བཙན་དགོས་པ་དང་། འཕྲེད་དར་ཐོག་བོད་ནང་གི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གཏོང་དགོས་ཡོད་ཅེས་སོགས་འབོད་ཚིག་འཁོད་པའི་སྦྱར་ཡིག་འཁྱེར་ནས་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་འདི་སྤེལ་ཡོད་པ་རེད། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། རྒྱ་ནག་གི་འབྲེལ་ཡོད་ཚན་པས་ཉི་ཧོང་ནང་དུ་གནས་སྡོད་བྱེད་མཁན་བོད་མི་དང་ཝུའི་གུར། རྒྱ་མི་རིགས་སོགས་རྒྱ་ནག་གཞུང་དང་ལྟ་སྤྱོད་མི་མཐུན་མཁན་ལས་འགུལ་སྤེལ་མཁན་ཚོར་སུན་གཙེར་དང་བརྙས་བཅོས་བྱེད་བཞིན་ཡོད་པ། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་སྙན་ཐོ་ཞིག་ཕྱི་ཚེས་9་ཉིན་འདོན་སྤེལ་གནང་བའི་ནང་ལ་ཐེར་འདོན་བྱས་འདུག། དེ་ཡང་འདི་ལོའི་ཕྱི་ཟླ་6་པ་ནས་ཕྱི་ཟླ་8་པའི་བར་ཉི་ཧོང་དུ་ཡོད་པའི་བོད་མི་དང་ཤིན་ཅང་ཝུའི་གུར། ནང་སོག་གི་སོག་པོ། ཧོང་ཀོང་བ་དང་རྒྱ་ནག་སྐམ་ས་ཆེ་ནས་ཡིན་པའི་མི་གྲངས་25་ལ་བཅར་འདྲི་དང་ཞིབ་འཇུག་བྱས་པའི་རྗེས། བོད་ཀྱི་རིག་གཞུང་དར་སྤེལ་གཏོང་མཁན་དང་ཤིན་ཅང་ནང་དུ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་ནག་ཉེས་ཚབས་ཆེན་བསགས་པའི་ཐད་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་མཁན་སོགས། རྒྱ་ནག་དམར་ཤོག་ཚོགས་པར་རྒྱབ་འགལ་བྱེད་མཁན་ལ་བཅར་འདྲི་ཞུས་ཏེ་ཕྱོགས་སྒྲིག་ཞུས་པ་ཞིག་རེད་འདུག། Interviewees, this method of harassment is unique, but globally speaking, I think it's a འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་ངོས་ནས་ཉི་ཧོང་ནང་དུ་གནས་བཞུགས་བོད་མི་གཅིག་ལ་བཀའ་འདྲི་ཞུས་པ་དང་། ཁོང་གིས་ཕྱི་སྐྱོད་ལག་འཁྱེར་འདི་དུས་འགྱངས་ཞུ་ཐུབ་ན་བོད་ནང་བསྐྱོད་རྒྱུ་ཡིན་པ་དང་། བཀའ་འདྲི་ཞུ་ཡུལ་ཁག་ཅིག་གི་ནང་དུ་འདི་ལྟ་བུའི་སུན་གཙེར་བཟོས་པ་འདི་ཐུན་མོང་མ་ཡིན་པ་ཞིག་ཡིན་ཡང་། རྒྱལ་སྤྱིའི་ནང་དུ་ཐབས་ལམ་འདི་ནི་རྒྱུན་ལྡན་ཞིག་རེད་ཅེས་འགྲེལ་བརྗོད་གནང་བ་དང་། གལ་ཏེ་བོད་མི་དེ་དག་བོད་ནང་དུ་བསྐྱོད་པ་ཡིན་ན། དོ་དམ་བཀག་སྐྱིལ་བྱེད་རྒྱུ་དང་ཉི་ཧོང་ནང་དུ་ཕྱིར་ལོག་བྱེད་རྒྱུར་དཀའ་ངལ་འཕྲད་སྲིད་པ་རེད་ཅེས། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་ཨེ་ཤེ་ཡ་ལས་འཆར་དོ་དམ་པ་ཏེ་པེ་ཀེ་སར་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ཨརྱ་ཚེ་དབང་རྒྱལ་པོ་ལགས་ནི་ཉི་ཧོང་བོད་ཀྱི་སྐུ་ཚབ་དོན་གཅོད་ཡིན་པ་རེད། རྒྱ་ནག་གི་དམངས་གཙོ་དོན་གཉེར་ཅན་ཁོ་རང་ཚོ་ཡིན་པ་རེད་ནས་དེ་ཉི་ཧོང་ནང་ལོགས་ལ་དེ་འདྲའི་མི་འབོར་ཤུགས་ཆེན་པོ་ཅིག་ཡོད་རེད། དེ་ཡིན་ན་སྐད་འབོད་དང་དེ་འདྲའི་སྐབས་ལ་མི་ཉུང་ཉུང་ཞིག་རེད། དེ་རྒྱུ་མཚན་གང་ཡིན་ཟེར་ན་དེ་ཚོ་ཚང་མ་ལ་ཁོ་ཚོའི་གི་ནང་མི་དང་སྤུན་གཉེན་ཚན་དང་དེ་ཚོ་ཚང་མའི་གི་གནས་ཚུལ་དེ་ཁོ་ཚོ་གི་ཚང་མ་སྒྲུག་ཡོད་ཟེར་བ་འབྲེལ་སྒྲ་དེ་འདྲ་བཟོས་བྱས། དེ་འདྲའི་གི་ནང་ལོགས་ལ་ངོ་རྒོལ་གྱི་ལས་འགུལ་ནང་ལ་མཉམ་ཞུགས་བྱས་པ་རེད་ཟེར་ན་ཨ་ནི་དེ་འདྲའི་སྡིགས་ར་ཞེ་དྲག་བསྐུལ་གྱི་ཡོད་ས་རེད། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་སྙན་ཐོ་དེའི་ནང་ལ། རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་བའི་གནད་དོན་ཐད་ཉི་ཧོང་གཞུང་གིས་དོ་སྣང་ཤུགས་ཆེ་བྱེད་བཞིན་ཡོད་པ་གསལ་སྟོན་བྱས་ཀྱང་། ཉི་ཧོང་ནང་དུ་གནས་སྡོད་བྱེད་མཁན་རྒྱ་རིགས་མི་མང་ལ་ཉེན་ཁ་དེ་དག་རིགས་ལས་སྲུང་སྐྱོབ་བྱེད་ཆེད། དངོས་སུ་ལས་དོན་གང་ཡང་བསྒྲུབས་མེད་པ་དང་། ཉི་ཧོང་གཞུང་གིས་རྒྱལ་མཚམས་བརྒལ་བའི་དྲག་གནོན་བྱས་པའི་གནད་དོན་ལ་ཞིབ་འཇུག་བྱེད་རྒྱུའི་ལམ་ལུགས་ཤིག་གསར་གཏོད་བྱས་ཏེ། མི་མང་དེ་དག་སྲུང་སྐྱོབ་བྱེད་དགོས་པའི་རེ་འདུན་བཏོན་གནང་འདུག། སྤྱི་ཟླ་10་པའི་ཚེས་7་ཉིན་མོ་འདི་བཞིན་བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་བརྙེས་ནས་ལོ་ངོ་54་འཁོར་བའི་དུས་དྲན་འཁེལ་གྱི་ཡོད་ཅིང་། དེ་ཉིན་བོད་མི་གནས་ཡུལ་ས་གནས་མང་པོར་རྣམ་པ་འདྲ་མིན་གྱི་ཐོག་ནས་སྲུང་བརྩི་ཞུས་ཡོད་ཅིང་། བྱང་ཨ་མི་རི་ཀའི་ཁུལ་གྱི་བོད་མི་མང་ཤོས་གནས་ཡུལ་གྱི་ས་གནས་ཁོངས་ནས་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོར། ཕྱི་ཚེས་9་རེས་གཟའ་ལྷག་པའི་ཉིན་ས་གནས་སུ་ལྷག་དཀར་སྒོར་གཞས་ལ་རོལ་བ་དང་མཉམ་དུ་སྲུང་བརྩི་ཞུས་གནང་འདུག། ཨོ་རྒྱན་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་འཐབ་རྩོད་རྒྱུན་གནས་ཡོང་རྒྱུར་ས་གནས་མི་མང་ཚོས་ས་གནས་གཞོན་ནུ་ལྷན་ཚོགས་ཀྱིས་གཙོས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ལས་འགུལ་ནང་ཆ་ཤས་བླང་དགོས་པ་མ་ཟད། ཚོགས་པ་ཁག་ཚགས་ཚུད་ཡོང་ཕྱིར་རྒྱུན་ལས་དང་ཚོགས་མིར་ཐུགས་འགན་གང་མང་བཞེས་ཚེ་བོད་མི་སྤྱིར་ཕན་ཐོགས་ཆེ་བ། དབུས་གཞོན་ནུ་ལྷན་ཚོགས་དབུ་བརྙེས་ནས་ལོ་ངོ་54འཁོར་བའི་ཉིན་མོར་ཕྱི་སྣོན་གྱི་འདི་ཟླའི་ཚེས་9ཉིན། ལྷག་དཀར་སྒོར་གཞས་དང་སྟབས་བསྟུན་ནས་སྲུང་བརྩི་སྟབས་བདེ་ཞིག་གནང་བའི་སྐབས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དུ་ཊོ་རོན་ཊོ་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ས་ནི་བསོད་ནམས་ལགས་ནས་འགྲེལ་བརྗོད་གནང་བྱུང་། ད་ལས་འགུལ་ཚུགས་དུས་སྐབས་སུ་ར་མི་མང་སླེབས་ན་རེད་མ་སླེབས་ན་རེད། མི་མང་མ་སླེབས་དུས་སྐབས་སུ་སེམས་ཤུགས་ཆག་ཡོད་འདུག་ར། མཚམས་མཚམས་མི་འདུག་བསམ་བློ་ཡག་པོ་བཏང་དུས་སྐབས་སུ་ར་འདི་སོ་སོ་གི་ལུང་པ་ཡི་ཆེད་དུ་བྱེད་དགོས་ར། སོ་འོང་དེ་ཞུ་ནས་ད་དུང་མང་ང་སེམས་ཤུགས་ཡོད་འདུག་ད་མི་མང་སླེབས་ན་རེད་མ་སླེབས་ན་རེད་ཁྱད་པར་མི་འདུག་མི་འདུག་སོ་སོ་ཡོད་དུས་སྐབས་སུ་གང་ཐུབ་ཐུབ་འུ་ཐུག་ནས་སེམས་ནི་རྦད་ཁོ་ར་གཏིང་ནས་མི་འདུག་འུ་ཐུག་ནས་བྱེད་ཡ་ཡིན་ལབ་ནས་མི་འདུག་བྱེད་ད་ར། ཨ་ནི་མཚམས་མཚམས་ང་ཚོ་གི་མི་མང་ཡར་ལངས་ཐུབ་ཀྱི་འདུག་རྩ་བའི་ཕྱི་ཟླ་10པའི་ཚེས་7ཉིན་དབུས་གཞོན་ནུ་ལྷན་ཚོགས་དབུ་བརྙེས་པའི་དུས་ཚོད་འཁེལ་གྱི་ཡོད་པ་བཞིན། གཅིག་མཚུངས་ཀྱིས་འདི་ག་ས་གནས་སུ་མཛད་སྒོ་དམིགས་བསལ་ཚོགས་མ་ཐུབ་ཀྱང་། ལྷག་དཀར་སྒོར་གཞས་དང་སྟབས་བསྟུན་ནས་མི་མང་སྤྱི་དང་ལྷག་པར་དུ་གཞོན་སྐྱེས་ཚོར་དབུས་གཞོན་ནུ་ལྷན་ཚོགས་ཀྱི་ལོ་རྒྱུས་དང་དེ་ཡི་གལ་གནད་སོགས་ལ་བོད་རིགས་གཞོན་སྐྱེས་ཚོར་ངོ་སྤྲོད་གནང་རྒྱུ་གལ་ཆེན་པོ་ཡིན་པ་མུ་མཐུད་འགྲེལ་བརྗོད་གནང་བྱུང་། ཨ་ནི་གལ་ཆེ་ཤོས་དེ་ད་གཞོན་ནུ་ལབ་ཡ་དེ་ག་རེ་རེད་ལབ་ནི། གཞོན་ནུ་གི་ལས་འགུལ་ག་རེ་ག་རེ་བྱེད་ཤེས་ཡ་རེད་ལབ་ནི། དེ་ཚོ་མར་གསལ་བསྒྲགས་བྱེད་ཡ་དང་གཞོན་ནུ་ངོ་སྤྲོད་བྱེད་ཡ་དེ་ཤུགས་ཆེན་པོ་མཐོང་སོང་འདི་ཞུ་ནི། ཨ་ནི་ད་ད་རིང་འདིར་སླེབས་དགོས་པ་ནི་རྒྱུ་མཚན་ཤུགས་ཆེ་ཤོས་དེ་འདི་རང་རེད། ད་གཉིས་པ་ལབ་པ་ན། ད་ང་ཚོ་ལོ་54འགྲོ་གི་རེད། ཨ་ནི་ད་སོ་སོ་ལུང་པ་མ་ཐོབ་བར་དུ། ཨ་ནི་དེ་འདྲ་བྱས་ནས་ད་འགྲོ་ཡ་རེད་ལབ་ཞུ་ཡ་ཡིན། དེ་མིན་ཊོ་རོན་ཊོ་ས་གནས་གཞོན་ནུ་ལྷན་ཚོགས་ནས་དུས་ནས་དུས་སུ་བོད་ནང་རྒྱ་ནག་གི་སྲིད་བྱུས་འོག་གཞིས་བྱེས་བོད་མིར་འགྲོ་བ་མིའི་ཐོབ་ཐང་དང་རང་དབང་མེད་པ། མི་རིགས་རྩ་མེད་བཟོ་རྒྱུའི་སྲིད་བྱུས་འོག་གཏན་འཇགས་སློབ་གྲྭའི་ནང་བོད་ཕྲུག་ས་ཡ་1ལྷག་ཙམ་ཞིག་བཀག་ཉར་བྱེད་བཞིན་པ། ཆོས་དད་རང་དབང་མེད་པ། དགོན་སྡེ་ཁག་གཏོར་བཤིག་གཏོང་བ་བཅས་ལ་གཞིགས་ནས། བཙན་བྱོལ་ནང་གི་བོད་མི་རྒན་པ་ཚོས་མི་རབས་གསར་པ་རྣམས་གསོ་སྐྱོང་ཡག་པོ་གནང་ནས་བོད་པ་སྤྱིའི་རྩ་དོན་ལ་ནུས་པ་སྤུངས་ཐུབ་པ་བཟོ་རྒྱུ་གལ་ཆེན་པོ་ཡིན་པ་ཊོ་རོན་ཊོ་ས་གནས་གཞོན་ནུའི་ཚོགས་གཞོན་ཚེ་དབང་དོན་གྲུབ་ལགས་ནས་ངོ་སྤྲོད་གནང་བྱུང་། རྒྱ་ཆེ་ས་ལ་སོང་ནོ་དོ་ནི་ཐུགས་རྗེ་གཟིགས། སྒང་ལ་བསྡད་མཁན་ཡིན་ན་འདྲ། ལོ་ཆེ་ཡིན་ན་རྒན་པ་ཡིན་ན་འདྲ། ཆུང་དེ་རྒྱ་ལ་མིག་དཔེ་བཟང་པོ་ཅིག་སྟེར་ཡ་དེ་ངེད་ཀྱི་རེ་བ་ཡིན། གཞི་རྩའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་བོད་མིའི་རྩ་དོན་ཆེད་ལས་འགུལ་སྤེལ་བ་ཙམ་མ་ཡིན་པར་ནུས་པ་དང་ལྡན་པ་ཞིག་ཡོང་རྒྱུར་དཔལ་འབྱོར་གྱི་རྒྱབ་རྟེན་དང་མི་མང་གི་ཆ་ཤས་བླང་རྒྱུ་གདོང་ལེན་ཡག་པོ་མ་བྱས་ཚེ་མ་འོངས་པར་བོད་སྤྱི་པའི་རྩ་དོན་ལ་གནོད་རྒྱུ་ཡིན་པ་མ་ཟད། ལྟ་བ་དང་ལངས་ཕྱོགས་གང་ཡིན་པ་རྒྱ་ནག་གཞུང་ལ་རྩོད་དགོས་པ་ཁོང་ནས་མུ་མཐུད། ང་ཚོ་དགྲ་བོ་རྒྱ་དམར་ལ་ཕར་ཁ་གཏད་ནས་གི་འདི་བྱས་ར་མི་སྲིད། ནང་འགྲོ་ལ་དེ་ཅི་རང་བཙན་དང་དབུ་མའི་ལམ་དང་གཅིག་དེ་གཉིས་གཉིས་གཅིག་ལྟ་གྲུབ་དེ་ཅི་ལྟ་གྲུབ་ཁྱེར་དགོས་ས་ཁྱེར་ཐུབ་མཁན་ཡིན་ན་རྒྱ་མིའི་མགོ་ལ་ཕར་ཁྱེར་ད། དབུས་གཞོན་ནུ་ལྷན་ཚོགས་དབུ་བརྙེས་ནས་མི་ལོ་54འཁོར་བའི་དུས་ཚོད་དང་བསྟུན་ནས་ས་གནས་ཊོ་རོན་ཊོ་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་དཔལ་དབྱངས་ལགས་ནས། ད་ང་དང་ང་འདྲ་བའི་ད་ན་གཞོན་ཚོ་ལ་ང་མོ་ཊི་ཝེཊ་ལབ་དགོས་རེད། ད་ཨིན་ཕུ་ལུ་ཨེན་སི་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ར། ཨ་ནི་གཉིས་པ་དེ་ག་ལབ་ན་ད་ཊི་བེཊ་ཀོ་སི་སྒང་ལ་ཡ་ཨ་ནི་དོ་སྣང་མང་ང་སླེབས་ན་གཞོན་དེ་ཚོ་ད་འདྲ་བོ་ཆ་བཞག་ན་ད་སྒོར་གཞས་འཁྲབ་ཀྱི་འདུག་ར། སྒོར་གཞས་ལ་དེང་སང་དབྱིངས་མང་པོ་འདུག་ར། ཨ་ནི་འོ་འདི་ཡག་པོ་རེད། ངས་ད་ཡག་པོ་མ་རེད་ལབ་ཀྱི། ང་རང་འདྲ་བོ་ཆ་བཞག་ན་ང་རང་ཡང་སྒོར་གཞས་ལ་ཡོད་དབྱིངས་ཡོད་ར། ཨ་ནི་སྒོར་གཞས་གཅིག་པོ་གཅིག་མིན་པ་ཡ། ད་བོད་དོན་གྱི་བོད་ཀྱི་རྩ་དོན་ཐོག་ལ་ད་བསམ་བློ་གཏང་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཡ། ད་དུང་ཊོ་རོན་ཊོ་ས་གནས་གཞོན་ནུ་ལྷན་ཚོགས་ལྟ་བུར་ཆ་མཚོན་ན་སྤྱི་ལོ་2002ཟླ་བ་10པའི་ཚེས་2ཉིན་ཆེད་འཛུགས་གནང་བ་ཞིག་ཡིན་པ་དང་། ད་ལྟ་སྐབས་13པའི་རྒྱུན་ལས་ཀྱི་སྣེ་ཁྲིད་འོག་བོད་དོན་དང་འབྲེལ་བའི་སྐོར་ལ་ལས་འགུལ་འདྲ་མིན་ཞིག་སྤེལ་བཞིན་ཡོད་པ་དང་ལྷན་དུ་ས་གནས་སུ་ཡང་ཚོགས་པའི་ནུས་པར་གཞིགས་ནས་སྤྱི་ཚོགས་ལ་ཞབས་འདེགས་གང་མང་ཞིག་ཞུ་བཞིན་ཡོད་པ་ལྟར། གཞོན་སྐྱེས་ཚོར་སྡིངས་ཆ་བསྐྲུན་ནས་ཚོགས་པ་གང་ཡོད་པ་རྣམས་ནུས་པ་དང་ལྡན་པ། མི་མང་རང་ནས་འགན་འཁྲི་ཡོད་པ་མུ་མཐུད་འགྲེལ་བརྗོད་གནང་བྱུང་། ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་ནས་སྙན་སྒྲོན་ཞུ་གི་ཡོད། ཕྱི་ལོ་2024ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་ཉི་ཧོང་གི་རྡུལ་ཕྲན་མཚོན་ཆའི་གཏོར་རྒོལ་ལས་ཐར་བའི་ཤུལ་ལུས་པའི་ཚོགས་ཁག་ཅིག་ལས་གྲུབ་པའི་ཉི་ཧོང་ཧན་ད་ཀོ་ཚོགས་པ་དེར་ཐོབ་འདུག་ཅིང་། ཚོགས་པ་དེ་ནི་ཕྱི་ལོ་1945ལོར་ཉི་ཧོང་གི་ཧི་རོ་ཤི་མ་དང་ན་ག་ས་ཀི་གཉིས་ལ་ཨ་མི་རི་ཀས་རྡུལ་ཕྲན་མཚོན་ཆའི་གཏོར་རྒོལ་ཕོག་པའི་ཁྲོད་ནས་ཤུལ་ལུས་མི་མང་ལས་གྲུབ་པ་དང་། ནོ་བེལ་ཞི་བདེའི་གཟེངས་རྟགས་ཚོགས་ཆུང་གི་ངོས་ནས་ཚོགས་པ་དེ་ཡིས་སོ་སོའི་དོ་བདག་སྒེར་གྱི་ཉམས་མྱོང་དང་དངོས་མཐོང་ལག་ཟིན་གྱི་ཐོག་ནས་རྡུལ་ཕྲན་མཚོན་ཆའི་འཇིགས་པའི་སྐོར་ཁྱབ་བསྒྲགས་དང་བདེན་དཔང་བྱས་ཏེ། དངོས་ཡོད་དཀའ་ངལ་དེ་གླེང་ནས། རྡུལ་ཕྲན་མཚོན་ཆ་བཀག་སྡོམ་གྱི་ཆེད་དུ་ཆེད་ལས་གནང་བཞིན་པ་དེའི་ཐད་ཕྱག་རྗེས་ཆེན་པོ་བཞག་ཡོད་པར་ངོས་འཛིན་གནང་བ་ཞིག་ཡིན་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕྱི་ལོ་1989ཕྱི་ཟླ་12ཀྱི་ཚེས་10ཉིན་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ཡོད་ལ། འཛམ་གླིང་ནང་གི་ཞི་བདེའི་ཆེད་ཕྱག་རྗེས་ཆེན་པོ་འཇོག་གནང་མཁན་གྱི་གྲགས་ཅན་མི་སྣ་མང་པོའི་ཁོངས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་དུས་རབས་20དང་21པའི་ནང་གི་དབུ་ཁྲིད་ཧ་ཅང་མཚན་སྙན་ཆེ་གྲས་ཀྱི་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་ཞུ་གི་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། ཕྱི་ཟླ་10པའི་ཚེས་10ཉིན་མོ་ནི་འཛམ་གླིང་སེམས་ཁམས་འཕྲོད་བསྟེན་གྱི་ཉིན་མོ་འཁེལ་གྱི་ཡོད་ཅིང་། འདི་ལོའི་དུས་དྲན་གྱི་བརྗོད་གཞིར། རང་རང་གི་ལས་ཀ་བྱེད་སའི་ཁོར་ཡུག་ཁྲོད་སེམས་ཁམས་འཕྲོད་བསྟེན་ལ་དོ་སྣང་བྱེད་རྒྱུའི་དུས་ལ་བབ་ཡོད་པ་ཞེས་གཏན་འབེབས་གནང་ཡོད་པ་རེད། སེམས་ཁམས་རིག་པ་བ་ཀུན་དགའ་ནོར་འཛོམས་ལགས་ཀྱིས་སེམས་སྐྱིད་པོ་དང་ལྷོད་པོ་ཡོད་ན་ལས་ཀ་བྱེད་པའི་སྐབས་ནུས་པ་ཆེ་བ་ཡོད་པ་དང་། དཀའ་ངལ་ཁག་ཆུང་དུས་ནས་ངོ་འཕྲོད་པ་བྱེད་ཐུབ་ན་དགེ་མཚན་ཆེན་པོ་ཡོད་པ་གསུང་གི་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མཁའ་འགྲོ་གཡང་འཛོམས་ལགས་ཀྱིས་སྙན་སྒྲོན་གནང་གི་རེད། འཕྲོད་བསྟེན་དང་སོ་སོ་སེམས་དཀའ་ངལ་འདི་ཡོད་ན་དོ་སྣང་སྤྲད་ཡ་དེ་དཔེ་གལ་ཆེན་པོ་རེད་ལ། ལོ་ལྟར་སྤྱི་ཟླ་10པའི་ཚེས་10གི་ཉིན་མོ་འདི་འཛམ་གླིང་སེམས་ཁམས་འཕྲོད་བསྟེན་སྲུང་བརྩི་ཞུ་ཡས་ཀྱི་ཉིན་མོ་འདི་ཆགས་ཀྱི་ཡོད་པ་དང་། རང་རང་སོ་སོའི་ལས་ཀ་བྱེད་སའི་ཁོར་ཡུག་ནང་ལ་སེམས་ཁམས་འཕྲོད་བསྟེན་གྱི་གལ་གནད་ཀྱི་སྐོར་ལ་གོ་རྟོགས་ཀྱི་ལས་འགུལ་སྤེལ་རྒྱུ་འདི་འདི་ལོའི་སེམས་ཁམས་འཕྲོད་བསྟེན་གྱི་བརྗོད་གཞི་གཙོ་བོ་འདི་ཆགས་ཀྱི་འདུག་ཨ་རི་མི་ནི་སོ་ཊར་གནས་བཞུགས་སེམས་ཁམས་རིག་པ་བ་འབུམ་རམས་པ་ཀུན་དགའ་ནོར་འཛོམས་ལགས་ཀྱིས། སེམས་ཁམས་ཀྱི་དཀའ་ངལ་འདི་ཐོག་མ་ཉིད་ནས་ཆུང་ཙག་ནས་ནི་བཅོས་ཐབས་བྱེད་རྒྱུ་གལ་ཆེན་པོ་ཡིན་པ་དང་། ཡང་འདི་དཀའ་ངལ་འདི་ཆེན་པོ་ཆགས་པ་ཡིན་པ་ཡིན་ན་འདི་ལ་ད་སྡུག་ས་ནས་ཞུས་པ་ཡིན་ན་རང་སྲོག་གཅོད་ཡ་ལ་སོགས་པ་འདི་འདྲས་ཀྱི་གནས་བབ་ཅིག་ཡོང་གི་ཡོད་དུས་ཚང་མས་འདིའི་ཐོག་ལ་ཐུགས་སྣང་གནང་དགོས་པ་འདི་གལ་ཆེན་པོ་ཡིན་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ཨེག་སི་པི་རི་ཡན་སི་འདྲ་བོ་ཡོད་མ་ར། སོ་སོ་ལའིབ་ཨེག་སི་པི་རི་ཡན་སི་མེད་དོ་ནོ་བསམ་བློ་བཏང་ན་དཔེ་ཆུང་ཆུང་ཡོད་ར། ཨ་ནི་ཆུང་ཆུང་ཡོད་དོ་ནོ་ཨ་ནི་ད་ང་མི་ཚེ་སྐྱིད་པོ་མི་འདུག་ང་རང་ཤི་རྒྱག་ཡིན་བསམ་བློ་ཅིག་སླེབས་བསྡད་དོ་ན་ནི་བསམ་བློ་འདི་སླེབས་པ་ཙམ་གྱིས་ཅིག་ལམ་སང་ཅིག་བྱེད་ན་ཨ་ནི་དཀའ་ངལ་ཆེན་པོ་ཆགས་སྲིད་ར། འོན་ཅིག་ནས་ཕོན་འདི་ཕར་བཞག་སོ་སོ་སྤུ་གུ་ལ་ཉི་མ་རྟག་པར་སྐད་ཆ་བཤད་ཡ་རྩེད་མོ་རྩེ་ཡ་དེ་ཚོ་ཚང་མ་གིས་ད་སོ་སོ་གི་ག་རེ་འབྲེལ་བ་ད་ང་ཚོ་རི་ལེ་ཤན་ཤིབ་དེ་ཡག་རུ་ཡག་རུ་ཆགས་ཡོད་ར། ཨ་ནི་གཞུག་མ་ཆེན་པོ་ཆགས་དོ་ནོ་ཨ་ནི་སོ་སོ་སྤུ་གུ་ལ་སྐད་ཆ་བཤད་སྟངས་དང་བསམ་བློ་བཏང་སྟངས་སླེབས་འགྲོ་དོ་ནོ་ཨ་ནི་དང་པོ་ནས་དེ་སོ་སོ་འབྲེལ་བ་ཡག་པོ་ཡོད་དོ་ནོ་ཨ་ནི་སྤུ་གུ་ལ་དཀའ་ངལ་འདྲ་བོ་ཅིག་སེམས་པ་ན་དཀའ་ངལ་འདྲ་བོ་ཅིག་སླེབས་ནའི་ཁྱེད་རང་ཚོ་ལ་སྐད་ཆ་བཤད་ག་སླེབས་ར། ཨ་ནི་གལ་སྲིད་འབྲེལ་བ་དེ་ཡག་པོ་མེད་ན་ཨ་ནི་ལམ་སང་ཡག་པོ་བཟོ་ཡ་ཡོད་མ་ར། འོན་ཅིག་ཆུང་ཆུང་ནས་དོ་སྣང་བྱེད་ཡ་དཔེ་གལ་ཆེན་པོ་རེད། སྤྱིར་བཏང་སེམས་ཁམས་ཀྱི་འཕྲོད་བསྟེན་དེ་ཡག་པོ་ཡོད་པ་ཡིན་ན་སོ་སོའི་ལས་ཀ་བྱེད་སའི་ཁོར་ཡུག་ནང་ལ་ལས་དོན་དེ་ཡག་པོ་སྒྲུབ་ཐུབ་པ་མ་ཟད་ལས་དོན་དེ་ཡང་གྲུབ་འབྲས་ཡག་པོ་བྱུང་གི་ཡོད་པ་སེམས་ཁམས་རིག་པ་བ་དང་སྨན་པ་ཚོས་ཡིད་ཆེས་གནང་གི་ཡོད་རེད་ལ། སེམས་ཁམས་ཀྱི་དཀའ་ངལ་བྱུང་པའི་སྐབས་ལ་ཡང་ནང་ཆོས་ཀྱི་བསླབ་བྱ་ཁག་གིས་ཕན་ཐོགས་ཆེན་པོ་བྱུང་གི་ཡོད་པ་ཕྱི་རོལ་གྱི་སེམས་ཁམས་རིག་པ་བ་ཚོས་ཁས་ལེན་གནང་གི་ཡོད་པ་རེད། ད་སོ་སོ་བོད་ལ་ཡོད་ནའི་རྒྱ་གར་ལ་ཡོད་ནའི་ཨ་རི་ལ་ཡོད་ནའི་སོ་སོ་དཔལ་འབྱོར་ཡག་པོ་ཡོད་ནའི་སློབ་སྦྱོང་ཡག་པོ་ཡོད་ནའི་སུ་ཡིན་ནའི་སེམས་དཀའ་ངལ་ན་སྲིད་ཀྱི་རེད། དེ་དོ་སྣང་སྤྲད་དེ་དཔེ་གལ་ཆེན་པོ་རེད། དཔེ་བཞག་ན་སོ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 ་དྲི་བ་བསྐུར་ཡ། ད་ང་ཚོ་དབྱིན་ཇི་སྐད་ནས་སེལཕ་རི་ཕི་ལེག་ཤན་ལབ་ར། ང་འདི་མི་འདི་རྩ་ལ་འགྲོ་དོན་ག་དུས་ནས་ང་ངར་སྐད་ཅིག་ཟ་གི་འདུག་འདི་ག་ཅིག་ནས་ཟ་དགོས་རེད། ཡང་མིན་ན་ང་སོ་སོ་པཱ་ལགས་མཉམ་དུ་སྐད་ཆ་བཤད་དུས་ང་ལ་ཅིག་སེམས་པ་ནང་ཞེད་སྣང་ཅིག་སླེབས་འདུག་འདི་ག་ཅིག་ནས་རེད། གལ་སྲིད་དཀའ་ངལ་འདི་དཔེ་དོ་སྣང་མ་སྤྲད་ན་ཨ་ནི་ན་ཚ་འདི་འདྲ་བོ་དཔེ་ཆེན་པོ་ཆགས་ནས་ཨ་ནི་ཉི་མ་གཅིག་དཀའ་ངལ་འདི་དཔེ་ཆེན་པོ་ཆགས་དུས་ན་ཨ་ནི་གཞི་ནས་སྨན་ཁང་ལ་འགྲོ་ནས་ཨེམ་ཆི་རྩ་ལ་འགྲོ་ནས་ན་ཚ་འདི་ཏོག་ཙམ་རྙིང་པ་འདྲ་བོ་ཆགས་བསྡད་ར། ཨ་ནི་ལམ་སང་དྲག་ཡག་གི་ཏོག་ཙམ་དཀའ་ལས་ཡོད་རེད་བསམ་གྱི་འདུག་པར་ལེན་ཕྱོགས་སྒྲིག་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་ལྷན་གསར་འགོད་པ་མཁའ་འགྲོ་གཡང་འཛོམས་ཀྱིས་སྙན་སྒྲོན་ཞུ་གི་ཡོད། བཞུགས་སྒར་རྡ་རམ་ས་ལར་ཕྱི་ཟླ་10པའི་ཚེས་4ནས་ཉིན་གྲངས་གསུམ་གྱི་རིང་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གིས་ཨེ་ཤི་ཡའི་ཁུལ་གྱི་རྒྱ་གར་དང་ཉི་ཧོང་། ཐའེ་ཝན། བལ་ཡུལ་དང་སོག་ཡུལ། ཐའི་ལེན་བཅས་རྒྱལ་ཁབ་དྲུག་གི་བོད་དོན་འབྲེལ་མཐུད་དང་ལས་འགུལ་བའི་སྐུ་ཚབ་རྣམས་གདན་ཞུས་ཀྱིས། ཚོགས་བཅར་བ་35ལྷག་ཕེབས་ཏེ་བོད་དོན་ལས་འགུལ་མཉམ་རུབ་ཀྱི་ཐོག་ནས་ལས་འགུལ་སྤེལ་ཕྱོགས་ཐད་གྲོས་བསྡུར་ཞུ་རྒྱུའི་ཚོགས་འདུ་ཞིག་གནང་ཡོད་ཅིང་། ཚོགས་འདུའི་ཐོག་ལ་སྤྱི་ཡོངས་ཀྱི་དྲ་རྒྱའི་བདེ་འཇགས་སོགས་ཀྱིས་མཚོན། འབྱུང་འགྱུར་ལས་འགུལ་གྱི་ཁ་ཕྱོགས་སོགས་གོ་བསྡུར་གནང་ཡོད་པ་རེད། འདིའི་སྐོར་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་ལས་འཆར་དང་ཁོར་ཡུག་འབྲེལ་མཐུད་པ་བློ་བཟང་དབྱངས་མཚོ་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག་ལ། མཉམ་ཞུགས་པ་མང་ཆེ་བ་གཞོན་སྐྱེས་ཡིན་འདུག་རྗེ་བཙུན་ནོར་བུ་ལགས་ནི་ལོ་ན་19སོན་ཞིང་ཆུང་དུས་ནས་ཁིར་ཀེད་དབྱུག་རྩེད་རྩེད་མོར་དགའ་མོས་དང་དོ་དབྱིངས་ཆེན་པོ་ཡོད་མཁན་ཞིག་བོད་པའི་བུད་མེད་ཡིན་པ་རེད། ཁོང་གི་སྐྱེས་ཡུལ་ནི་རྒྱ་གར་བྱང་ཤར་འབྲས་ལྗོངས་སུ་ཡིན་པ་དང་དེང་སྐབས་རྒྱ་གར་གྱི་གྲོང་ཁྱེར་མུམ་བྷའི་ནང་དུ་ཁིར་ཀེད་ཀྱི་རྩེད་མོའི་ཐོག་ཆེད་སྦྱོང་བྱེད་བཞིན་འདུག་ཁོང་རང་མ་འོངས་པར་རྒྱ་གར་རྒྱལ་ཡོངས་ཁིར་ཀེད་རུ་ཁག་གི་རྩེད་འགྲན་པ་ཞིག་ཆགས་ཐུབ་པ་དང་། དེའི་བརྒྱུད་ནས་རྩེད་འགྲན་གྱི་གར་སྟེགས་འདྲ་མིན་ཐོག་བོད་ཀྱི་ངོ་བོ་དང་རིག་གཞུང་གཞན་ལ་ངོ་སྤྲོད་བྱེད་ཐུབ་རྒྱུའི་རེ་བ་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། གནས་ཚུལ་རྒྱས་པ་བདེ་ཆེན་དབང་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་གྱི་གྲོང་ཁྱེར་མུམ་བྷའི་ནས་ཡིན་པའི་རྗེ་བཙུན་ནོར་བུ་ལགས་ནི་ཆུང་དུས་ནས་ཁི་རི་ཀེཊ་རྩེད་རྒྱུར་དགའ་མཁན་ཞིག་དང་། ཁོང་ནི་རྒྱ་གར་ནང་གི་ཁི་རི་ཀེཊ་རྩེད་འགྲན་དེའི་ཐོག་ཁི་རི་ཀེཊ་ཆེད་ལས་པ་རྣམས་ཀྱི་དྲུང་ནས་སྦྱོང་བརྡར་གནང་ཡོད་ཅིང་། འདས་པའི་ལོ་6་རིང་ཁོང་ནས་ཁི་རི་ཀེཊ་རྩེད་འགྲན་ཁ་ཤས་ནང་མཉམ་ཞུགས་གནང་མྱོང་ཡོད་པ་དེ་ནི་བོད་པའི་བུད་མེད་ཁྲོད་རྩེད་རིགས་དེའི་ནང་མཉམ་ཞུགས་གནང་མཁན་ཐོག་མའི་གྲས་ཤིག་ཆགས་ཀྱི་ཡོད་པ་རེད་འདུག་དེ་ཡང་རྗེ་བཙུན་ལགས་ནས་ཁོང་ལོ་ན་ཆུང་ཆུང་ཡིན་པའི་སྐབས་ཁི་རི་ཀེཊ་རྩེད་མོ་དེར་དམིགས་བསལ་གྱི་དོ་སྣང་ཇི་ལྟར་སླེབས་ཚུལ་དང་། རྩེད་འགྲན་དེའི་བརྒྱུད་མ་འོངས་པའི་དམིགས་ཡུལ་བཅས་ཀྱི་སྐོར་དེ་ལྟར་འགྲེལ་བརྗོད་གནང་གི་འདུག། I just remember this incident. So my dad was watching television, and in that I saw, you know, cricketers. ང་རང་ཐོག་མར་ཁི་རི་ཀེཊ་རྩེད་འགྲན་དེའི་དོ་དབྱིངས་སླེབས་ཚུལ་ནི། ཆུང་དུས་སྐབས་ངའི་པཱ་ལགས་ཀྱིས་བརྙན་འཕྲིན་ནང་ཁི་རི་ཀེཊ་རྩེད་འགྲན་ཞིག་གཟིགས་བཞིན་པའི་སྐབས། ངས་རྩེད་འགྲན་པ་དེ་དག་གི་ཁྲོད་བུད་མེད་རིགས་ཤིག་ནས་ཀྱང་མཉམ་ཞུགས་བྱེད་བཞིན་ཡོད་པ་ཤེས་རྟོགས་བྱུང་སོང་བས། ང་རང་ལ་ཡང་ཁོང་ཚོ་ལྟར་རྩེད་མོ་དེ་རྩེ་རྒྱུ་འདུན་པ་བྱུང་། ངའི་མ་འོངས་པའི་དམིགས་ཡུལ་གཙོ་བོ་ནི་མུ་མཐུད་ནས་རང་ཉིད་ཀྱི་དགའ་ཕྱོགས་ཀྱི་རྩེད་མོ་ཁི་རི་ཀེཊ་ཐོག་སྦྱང་བརྩོན་གྱིས། རྒྱལ་སྤྱིའི་སྡིངས་ཆའི་ཐོག་རྒྱ་གར་མཚོན་ཐུབ་པའི་རྩེད་འགྲན་པ་ཞིག་བྱེད་ཐུབ་རྒྱུའི་དམིགས་ཡུལ་དང་མཉམ། བོད་པའི་ངོ་བོ་དང་རིག་གཞུང་རྣམས་རྒྱལ་སྤྱིའི་སྤྱི་ཚོགས་ཁྲོད་གོ་རྟོགས་སྤེལ་ཐབས་བྱ་རྒྱུ་ཡིན་ལ། གལ་ཏེ་ང་རང་བོད་པའི་བུད་མེད་རྒྱ་གར་རྒྱལ་ཡོངས་ཀྱི་ཁི་རི་ཀེཊ་རྩེད་འགྲན་པ་ཐོག་མར་ཞིག་ཆགས་ཐུབ་ན། དམིགས་བསལ་གྱི་ཚོར་བ་མི་འདྲ་བ་ཞིག་བྱུང་ས་རེད། གཞན་ཡང་རྗེ་བཙུན་ལགས་བོད་པའི་བུད་མེད་ཅིག་ཡིན་པའི་ཆ་ནས་རྒྱ་གར་སྤྱི་ཚོགས་ཁྲོད་རྩེད་འགྲན་ནང་མཉམ་ཞུགས་གནང་སྐབས་དཀའ་ངལ་དང་གདོང་ལེན་གནང་དགོས་པའི་གནས་སྟངས་རེ་བྱུང་ཡོད་པའི་སྐོར་ལ་དེ་ལྟར་གསུང་གི་འདུག། And yes, there is some stereotype because not, you know, not a lot of Tibetans are in cricket. ང་རང་ལ་ཆ་མཚོན་ན་རྒྱ་གར་སྤྱི་ཚོགས་ནང་དུ་ཁི་རི་ཀེཊ་རྩེད་མོའི་ནང་ཆ་ཤས་ལེན་པའི་བརྒྱུད་རིམ་ཁྲོད་མི་རིགས་དབྱེ་འབྱེད་འདྲ་བའི་དཀའ་ངལ་གང་ཡང་བྱུང་མ་མྱོང་ཡང་། ངའི་གདོང་གི་ཁ་དོག་སོགས་ཁོང་རྣམས་དང་མི་འདྲ་བ་ཞིག་ཡིན་དུས། སྐབས་རེ་ང་ལ་ལྟ་ཚུལ་མི་འདྲ་བ་ཞིག་རང་བཞིན་གྱིས་ཡོང་གི་འདུག་འོན་ཀྱང་ངའི་བསམ་པར་རང་ཉིད་ལ་ཡོད་པའི་རྩལ་དང་ནུས་པ་ནི་སོ་སོའི་རྒྱབ་ལྗོངས་དང་ཆོས་ལུགས་སོགས་ལས་གལ་ཆེ་བར་ངོས་འཛིན་བྱ་དགོས་པ་དང་། ང་རང་ཆུང་དུས་ནས་བསམ་བློ་དེ་དག་ཁྲོད་འཚར་ལོངས་བྱུང་བ་ཞིག་ཡིན། རྗེ་བཙུན་ལགས་ནས་ད་བར་རྒྱ་གར་མངའ་སྡེ་དང་རྒྱལ་ཡོངས་རིམ་པའི་ལོ་ན་19་མན་གྱི་འགྲན་བསྡུར་ཁག་ནང་ཆ་ཤས་བླངས་ཡོད་པ་དང་། དེ་སྔ་སྤྱི་ལོ་2021་ལོར་བུད་མེད་ཀྱི་ཉིན་གཅིག་གི་གཟེངས་རྟགས་དང་T20་བུད་མེད་ཀྱི་འགྲན་བསྡུར་སྐབས་ཁོ་མོས་སི་ཀིམ་བུད་མེད་རུ་ཁག་གི་རྩེད་འགྲན་པ་གནང་ཡོད་པ་དང་། ཕྱི་ལོ་2023་ལོར་ཁོ་མོས་མུམ་བྷའི་ཡི་རུ་ཁག་ནང་རྒྱ་གར་རྒྱལ་ཡོངས་ལོ་ན་19་མན་གྱི་འགྲན་བསྡུར་གྱི་ODI་དང་T20་འགྲན་བསྡུར་ནང་ཆ་ཤས་བླངས་ཡོད་པ་རེད་འདུག་རྗེ་བཙུན་ལགས་ནས་བོད་པའི་གཞོན་སྐྱེས་དང་དམིགས་བསལ་བོད་པའི་བུད་མེད་རྣམས་ནས་རྩེད་རིགས་མི་འདྲ་བ་ཆ་ཤས་ལེན་རྒྱུ་གལ་ཆེན་ཡིན་སྐོར་དེ་ལྟར་གསུང་གི་འདུག། You need to try different sports. You need to, not only cricket, but, you know, you need to try every sport. ང་རང་གིས་བོད་པའི་གཞོན་སྐྱེས་དམིགས་བསལ་བུད་མེད་རྣམས་ལ་མིག་དཔེ་བཟང་པོ་ཞིག་བསྟན་འདོད་འདུག་རྩེད་རིགས་གང་འདྲ་ཞིག་ཡིན་རུང་ཆ་ཤས་ལེན་རྒྱུ་ཤིན་ཏུ་ནས་གལ་ཆེན་པོ་ཡིན་པ་དང་། དམིགས་བསལ་རང་ཉིད་ཀྱི་དགའ་མོས་བྱེད་སའི་རྩེད་མོ་གང་ཡིན་པ་དེར་མདུན་སྐྱོད་ཀྱིས་དེའི་ཆ་ཤས་ལེན་པའི་ཐོག་ནས་བྱང་པོ་བཟོ་རྒྱུའི་དམིགས་ཡུལ་འཛིན་རྒྱུ་ནི་ཤིན་ཏུ་ནས་གལ་ཆེན་པོ་རེད། དེ་ལྟ་བུའི་བསམ་བློ་ཞིག་བསྐྲུན་ཐུབ་པ་ཡིན་ན། མ་འོངས་བོད་པའི་བུད་མེད་དང་གཞོན་སྐྱེས་རྣམས་ནས་རྩེད་མོའི་ཐོག་ཆ་ཤས་ལེན་པའི་ཐོག་ནས་རྒྱ་གར་སྤྱི་ཚོགས་ཙམ་དུ་མ་ཟད། རྒྱལ་སྤྱིའི་ཁྲོད་རྩེད་རིགས་འདྲ་མིན་ནང་མཉམ་ཞུགས་ཀྱིས་བོད་དོན་ཐོག་གླེང་རྒྱུའི་གོ་སྐབས་བཟང་པོ་ཞིག་ཀྱང་ཐོབ་ངེས་རེད། རྗེ་བཙུན་ལགས་ཀྱིས་གསུངས་ན། ཁོང་ལོ་ན་ཆུང་དུས་ནས་རང་ཉིད་ཀྱི་དགའ་མོས་བྱེད་སའི་རྩེད་མོ་ཁི་རི་ཀེཊ་ཐོག་སྦྱོང་བརྡར་ལྷོད་མེད་གནང་ཡོད་པར་བརྟེན། ད་ཆ་ཁོང་ནས་ཆུ་ཚོད་3་ཙམ་རིང་ངལ་གསོ་མེད་པའི་ཐོག་ནས་མུ་མཐུད་རྩེ་ཐུབ་པའི་ནུས་པ་ཡོད་པ་དང་། ད་ལྟའི་ཆར་ཁོང་ཁི་རི་ཀེཊ་རྩེད་འགྲན་གྱི་རུ་ཁག་ནང་ཝི་ཀེཊ་ཀི་པར་གནང་བཞིན་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱོང་མོ་དང་། པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་ཡོད་གཉིས་ནས་སྙན་སྒྲོན་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། དེ་རིང་གླུ་གཞས་ཀྱི་ལས་རིམ་ནང་ལྷ་མོ་མཚོ་ལགས་ཀྱིས་བླངས་པའི་གླུ་གཞས་ཕ་མའི་བསླབ་བྱ་ཞེས་པ་དེ་གཟིགས་འབུལ་ཞུ་གི་ཡིན། ལྷན་རྒྱས་མ་བརྗེད་པར་བདེ་བར་བཞུགས། བཀྲ་ཤིས་བདེ་ལེགས།